Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2148 བོད་ཟླ་3པའི་བོད་ཚེས་4། བོད་དུ་ད་ལྟ་རེས་གཟའ་པ་སངས་ཀྱི་མཚན་མོའི་ཕྱག་ཚོད་9དང་ཕྱེད་ཀ། རྒྱ་གར་དུ་དགོང་དྲོའི་7པའི་ཐོག་འདིར། ཨ་རིའི་རླུང་འཕྲིན་ཁང་གི་ཕྱག་ཚོད་1རིང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་རྒྱང་སྲིང་ད་ལྟ་བོད་སའི་ཁྱོན་དུ་ཁྱབ་པ་འགོ་འཛུགས་བཞིན་པ་ཡིན། སྔོན་ལ་རེས་གཟའ་པ་སངས་ཀྱི་མཚན་མོ་འདིར་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་དུ་སྤྱན་སྒྲོན་ཞུ་ཡ་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་མཆོག་ལ་བོད་པའི་སྲིད་སྐྱོང་གསར་པའི་འོས་བསྡུ་ཐོབ་རྒྱུའི་ཚོད་དཔག་རྒྱ་ཆེ་ཐོན་བཞིན་པ་དང། དགེ་བཤེས་རྔ་པ་གངས་རི་མཆོག་དང་སྨན་པ་ཁྱུ་ཚང་རྣམ་རྒྱལ་མཆོག་གཉིས་པོས་སྐབས་16པའི་བོད་མི་མང་སྤྱི་འཐུས་ཀྱི་གྲོས་ཚོགས་འཐུས་མི་གསར་པར་དམ་འབུལ་ཞུས་གནང་པ། བོད་རྒྱ་གྲོས་མོལ་གྱི་ལས་དོན་སྐོར་གྱི་ཨ་རིའི་བོད་དོན་གྱི་དམིགས་བསལ་སྐུ་ཚབ་ཀྱི་ལས་གནས་དང་ཧ་ཅང་འབྲེལ་བ་ཆེ་བའི་ཨ་རིའི་ཕྱི་སྲིད་ལྷན་ཁང་གི་སྡེ་ཚན་ཞིག་གི་འགན་འཛིན་ལ་ལྕམ་ཨུ་ཛ་ར་ཛེ་ཡ་མཆོག་གཏན་འབེབས་གནང་མིན་གྱི་ཐད་ཁ་ས་ཨ་རིའི་གྲོས་ཚོགས་སུ་གསན་བཞེས་ཤིག་གནང་པ་སོགས་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྤྱན་སྒྲོན་ཞུ་ཡ་ཡོད། ན་ནིང་ནད་ཡམས་ཀྱི་དུས་སུ་བཙན་བྱོལ་རྒྱ་གར་དུ་བོད་པའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྤྱི་འཐུས་ཀྱི་རྒྱུན་ལས་ལ་བཅད་ཁྲ་བཏང་པ་ཞིག་དང་། ད་ལོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྩ་འབོར་གྱི་གསུམ་ཆ་གཉིས་ཀྱི་གསང་བའི་འོས་ཤོག་འཕངས་ནས་ཁྲིམས་ཞིབ་པ་འཕོ་འགྱུར་བཏང་པ་ཞིག་དང་། དེའི་རྗེས་གཟའ་འཁོར་སྔ་མར་སྤྱི་འཐུས་ཀྱི་ཚོགས་གཙོ་པད་མ་འབྱུང་གནས་མཆོག་དང་སྤྱི་འཐུས་བློ་བཟང་ཆོས་འབྱོར་རྣམ་པ་གཉིས་ཀྱིས་རྩ་དགོངས་ཞུས་པའི་རྗེས་སུ་ཁོང་རྣམ་གཉིས་ཀྱི་ཚབ་ལ། དགེ་བཤེས་རྔ་པ་གངས་རི་མཆོག་དང་སྨན་པ་ཁྱུ་ཚང་རྣམ་རྒྱལ་མཆོག་གཟའ་འཁོར་འདིར་སྤྱི་འཐུས་གསར་པར་བསྐོ་གཞག་གནང་བ་ཞིག་དང་། རིང་མིན་གྲོས་ཚོགས་ཀྱི་ཚོགས་གཙོ་གསར་པ་དང་ཁྲིམས་ཞིབ་པའི་ཐད་ལ་གྲོས་ཚོགས་འཚོགས་འཆར་ཡོད་པ་སོགས་ཀྱི་སྐོར་ཞིག་གསན་གཟིགས་གནང་རོགས་གནང་། བཞུགས་སྒར་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་བཏང་གནང་འདུག། དབུས་འོས་བསྡུ་ལས་ཁང་ནས་ཕྱི་ལོ་2016ལོའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུའི་སྐབས་དབུས་གཙང་ཆོལ་ཁའི་སྒུག་ཐོ་དང་པོ་སྨན་པ་ཁྱུ་གསར་རྣམ་རྒྱལ་ལགས་དང་མདོ་སྨད་ཆོལ་ཁའི་སྒུག་ཐོ་དང་པོ་དགེ་བཤེས་རྔ་པ་གངས་རི་ལགས་གཉིས་སྤྱི་འཐུས་ཚབ་གསར་དུ་བསྐོ་གཞག་གནང་ཡོད་སྟབས། དེ་རིང་ཁོང་རྣམ་པ་གཉིས་ནས་བོད་མི་མང་སྤྱི་འཐུས་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱི་དྲུང་ནས་ལས་ཁུར་དམ་འབུལ་ཞུས་གནང་སོང་། བདག། བདག་རྣམ་རྒྱལ་ཞེས་བགྱི་བ། རྣམ་རྒྱལ་ཁྱུ་གསར་ཞེས་བགྱི་བའི་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་སྤྱི་འཐུས་འོས་འདེམས་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ཀྱི་ཐོག་ནས། སྤྱི་འཐུས་ཀྱི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རྗེས་ཤུམ་ཆགས་སྡང་མེད་པར་དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་ཐེག་ཞུ་རྒྱུའི་མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། བདག། དགེ་བཤེས་རྔ་པ་གངས་རི་ཞེས་ཞུ། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་སྤྱི་འཐུས་འོས་འདེམས་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ཀྱི་ཐོག་ནས་སྤྱི་འཐུས་ཀྱི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་འཇིགས་ཞུམ་ཆགས་སྡང་མེད་པར་དྲང་བདེན་ལྷག་བསམ་ཟོལ་གྱི་སྒོ་ནས་རང་ནུས་གང་ལྕོགས་ཀྱིས་མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་ཡིན། ཟླ་བ་འདིའི་ཚེས་8ཉིན་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་སྐབས་16པའི་གྲོས་ཚོགས་ཚོགས་དུས་10པར་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་བའི་གནད་དོན་ལས་འཕྲོས་ནས་བཅའ་ཁྲིམས་ལ་འགྲེལ་པ་སྐྱོན་ཕྱོགས་ཀྱི་བཅར་འདྲི་ཞིག་རྒྱང་སྲིང་གནང་བའི་རྗེས། བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་དང་མདོ་སྨད་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་གཉིས་ཀས་ཉིན་མོ་དེ་རང་ལ་སྐབས་16པའི་སྤྱི་འཐུས་ཀྱི་ལས་ཁུར་ནས་དགོངས་པ་ཞུས་ཡོད། གཞི་རྩའི་སྐབས་16པའི་གྲོས་ཚོགས་ཚོགས་དུས་མཐའ་མ་དེར་ཁྲིམས་ཞིབ་པ་གསུམ་འཕོ་འགྱུར་གྱི་གནད་དོན་ལས་འཕྲོས་ནས་ཁྲིམས་ཞིབ་པ་གསར་དུ་བསྐོ་གཞག་གནང་རྒྱུ་བཅས་པའི་ཆེད་སྤྱི་ཟླ་5པའི་ནང་གྲོས་ཚོགས་འཕར་མ་ཞིག་བསྐྱང་རྒྱུའི་ཐག་གཅོད་ཀྱང་གནང་ཡོད་པ་དང་། སྐབས་རྗེས་མའི་བར་བརྒལ་ཚོགས་གཙོ་དང་སྲིད་སྐྱོང་བཅས་པར་དམ་འབུལ་ཕུལ་ཐུབ་པ་ཞིག་ཡོང་ཐབས་སུ། ད་ལན་རྒྱ་གར་ནང་གི་ཏོག་དབྱིབས་ཀྱི་གནས་སྟངས་ཛ་དྲག་ཏུ་འགྲོ་བཞིན་ཡོད་པའི་གནས་སྟངས་ལ་ལྟོས་མེད་གྲོས་ཚོགས་འཕར་མ་དེ་ངེས་པར་དུ་ཚོགས་ཐུབ་པ་གནང་རྒྱུ་ཧ་ཅང་གནད་འགག་ཅན་དུ་གྱུར་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། བོད་པའི་སྲིད་སྐྱོང་དང་སྤྱི་འཐུས་གསར་པའི་འོས་བསྡུའི་གྲུབ་འབྲས་ཀྱི་གཞུང་འབྲེལ་གསལ་བསྒྲགས་ནི་ཕྱི་ཟླ་5པའི་ཚེས་14ལ་གནང་གི་ཡོད་པ་དང་། ཡིན་ནའི་བོད་པའི་སྲིད་སྐྱོང་གི་འོས་བསྡུ་ནི་བཞུགས་སྒར་རྡ་རམ་ས་ལ་སོགས་ཀྱི་ཁུལ་ནས་འོས་ཤོག་རྒྱ་ཆེ་ཐོབ་པའི་ངང་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་མཆོག་ལ་ཐོབ་རྒྱུའི་ཚོད་དཔག་རྒྱ་ཆེ་ཐོན་བཞིན་པ་དང་། ཁོང་གི་བསྒྲུབ་བྱ་གཙོ་བོའི་གྲས་ལ་བོད་རྒྱའི་དཀའ་རྙོག་འདི་དབུ་མའི་ཐབས་ལམ་གྱི་ཐོག་ནས་སེལ་རྒྱུ་དང་བོད་རྒྱ་གྲོས་མོལ་སླར་གསོ་གནང་རྒྱུ་སོགས་གསུངས་ཡོད་པ་རེད། ཞིབ་ཕྲ་ལོ་ལོ་མ་ཀུན་བཟང་སྒྲོལ་མ་ལགས་ཀྱིས་སྤྱན་སྒྲོན་གནང་གི་ཡོད། བོད་ཀྱི་དུས་བབ་དང་བོད་ཀྱི་ཉི་མ་གསར་ཤོག་དང་དེ་མིན་གསར་འགྱུར་བརྒྱུད་ལམ་གཞན་ཁག་གི་གནས་ཚུལ་སྤེལ་གསལ་ལ་གཞིགས་ན། བོད་མི་གནས་ཡུལ་གྱི་ས་གནས་སོ་སོའི་སྲིད་སྐྱོང་གི་འོས་ཤོག་གྲངས་བཤེར་ཟིན་པ་ཁག་གསལ་བསྒྲགས་བྱས་པའི་ནང་། སྲིད་སྐྱོང་འོས་མི་ཚོགས་ཟུར་སྤེན་པ་ཚེ་རིང་ལགས་སུ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ལས་ འོས་གྲངས་5000་ལྷག་ཙམ་གྱིས་མང་བ་ཐོབ་སོན་བྱུང་ཡོད་ལུགས་བཀོད་ཡོད་ཅིང་། དེ་ཡང་བོད་ཀྱི་ཉི་མ་གསར་ཤོག་གི་གནས་ཚུལ་སྤེལ་གསལ་ལ་བྱས་ན། བོད་མི་8000་ལྷག་ཙམ་གྱིས་འོས་བསྡུའི་དེབ་སྐྱེལ་བྱས་ཡོད་པའི་ཁོངས་ནས། འོས་འཕེན་པ་70%་ཙམ་གྱིས་སྲིད་སྐྱོང་འོས་མི་ཚོགས་ཟུར་སྤེན་པ་ཚེ་རིང་ལགས་སུ་འོས་ཤོག་འཕངས་ཡོད་པའི་ཚོད་དཔག་བྱས་ཡོད་ཅིང་། ད་ལྟའི་ཆར་བོད་མིའི་གྲངས་འབོར་ཉུང་ཤས་གནས་ཡུལ་གྱི་ཨ་མི་རི་ཀའི་མངའ་སྡེ་ཁག་འགའ་ཞིག་ནང་འོས་ཤོག་གྲངས་བཤེར་བྱས་ཚར་མེད་ཅིང་། ད་ལྟ་བར་དུ་འོས་ཤོག་གྲངས་བཤེར་བྱས་ཟིན་པའི་གནས་ཚུལ་ཁག་ལ་གཞིགས་ན། ཚོགས་ཟུར་སྤེན་པ་ཚེ་རིང་ལགས་སུ་འོས་གྲངས་32000་ལྷག་ཙམ་ཐོབ་སོན་བྱུང་ཡོད་པ་དང་། དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་སུ་འོས་གྲངས་27000་ཙམ་ཐོབ་སོན་བྱུང་ཡོད་པའི་ཁྱད་པར་གྱི་ཐོག་ནས། ཚོགས་ཟུར་སྤེན་པ་ཚེ་རིང་ལགས་སུ་འོས་བསྡུའི་རྒྱལ་ཁ་ཐོབ་ངེས་ཡིན་པའི་འགྲེལ་བརྗོད་བྱས་འདུག་པ་མ་ཟད། གལ་འགངས་ཆེ་བ་ཞིག་ལ། འོས་ཤོག་འཕངས་མཁན་གྲངས་འབོར་མང་ཤོས་ཤིག་ནི་རྡ་རམ་ས་ལ་ཆགས་ཀྱི་ཡོད་པ་དང་། རྡ་རམ་ས་ལའི་ས་གནས་ནང་ཚོགས་ཟུར་སྤེན་པ་ཚེ་རིང་ལགས་སུ་འོས་གྲངས་3425་ཐོབ་སོན་བྱུང་ཡོད་པ་དང་། ཡང་དབུ་དཀར་ཚང་སྐལ་རྡོར་ལགས་སུ་འོས་གྲངས་1933་ཐོབ་སོན་བྱུང་ཡོད་འདུག་དམིགས་བསལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་སམ། ཡང་ན་ད་ལྟའི་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་ལགས་བཞུགས་ཡུལ་ས་གནས་གངས་སྐྱིད་དུ། ཚོགས་ཟུར་སྤེན་པ་ཚེ་རིང་ལགས་སུ་རྒྱབ་སྐྱོར་བྱེད་མཁན་འོས་གྲངས་568་དང་། དབུ་དཀར་ཚང་སྐལ་རྡོར་ལགས་སུ་རྒྱབ་སྐྱོར་བྱེད་མཁན་འོས་གྲངས་214་བྱུང་ཡོད་པ་ལ་བལྟས་ཚེ། ས་གནས་དེའི་ནང་ཚོགས་ཟུར་སྤེན་པ་ཚེ་རིང་ལགས་སུ་རྒྱབ་སྐྱོར་བྱེད་མཁན་མང་བ་བྱུང་ཡོད་པ་གསལ་སྟོན་བྱས་འདུག་གོང་ཞུས་2021་ལོའི་ས་གནས་ཁག་གི་སྲིད་སྐྱོང་གི་འོས་མིའི་དངོས་གཞིའི་གྲུབ་འབྲས་དེ་དག་ནི། བོད་ཀྱི་དུས་བབ་དང་བོད་ཀྱི་ཉི་མ་ལ་སོགས་པའི་གསར་འགྱུར་བརྒྱུད་ལམ་ཁག་གིས་བཏོན་པའི་གནས་ཚུལ་ལ་གཞི་བཞག་པ་ཞིག་ཡིན་པ་དང་། རིང་མིན་སྤྱི་ཟླ་5་པའི་ཚེས་14་ཉིན་དབུས་འོས་བསྡུ་ལས་ཁང་གིས་དངོས་གཞིའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་གནང་གཏན་འཁེལ་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དུ་ཞི་བའི་བདེ་འཇགས་དང་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་བཅས་ཀྱི་སྡེ་ཚན་ཞེས་པའི་འགན་འཛིན་ལ། སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་རྒྱ་གར་གྱི་མི་རྒྱུད་ཨ་རི་བ་ལྕམ་ཨུ་ཛ་ར་ཛེ་ཡ་མཆོག་བདམས་གནང་བ་བཞིན་གཏན་འབེབས་གནང་མིན་གྱི་ཐད་ལ། ཁ་སང་ཨ་མི་རི་ཀའི་གྲོས་ཚོགས་སུ་གསན་བཞེས་ཤིག་གནང་བ་དང་། ལས་གནས་དེ་ནི་བོད་རྒྱ་གྲོས་མོལ་སླར་གསོ་གནང་དོན་སྐོར་གྱི་ཨ་མི་རི་ཀའི་བོད་དོན་གྱི་དམིགས་བསལ་སྐུ་ཚབ་ཀྱི་ལས་གནས་དང་ཧ་ཅང་འབྲེལ་བ་ཆེན་པོ་ཡོད་པ་རེད། ཞིབ་ཕྲ་ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨ་མི་རི་ཀའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པའི་གོ་གནས་ལ་འབྲེལ་བ་ཡོད་པའི་ཨ་རིའི་ཕྱི་སྲིད་དྲུང་ཆེ་འོག་མའི་གྲས་ཀྱི་མི་སྣ་བསྐོ་འཇོག་བྱས་པ་དེ་ལ་ཨ་རིའི་གྲོས་ཚོགས་སུ་ཉན་ཞིབ་ཚོགས་སོང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱི་གཞུང་འཛིན་གསར་བའི་སྤྱི་དམངས་བདེ་འཇགས་དང་མང་གཙོ། འགྲོ་བ་མིའི་ཐོབ་ཐང་བཅས་ཀྱི་ཐད་ལ་ཕྱག་ལས་གནང་མཁན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་འོག་མའི་ཁོངས་སུ་རྒྱ་གར་གྱི་རིགས་རྒྱུད་ཡིན་པ་ཨ་རི་བ་ལྕམ་ཨུ་ཛི་ར་ཛུ་ཡ་མཚན་འདོན་གནང་ཡོད་པ་དེ་ལྟར། ཚེས་15་གི་ཉིན་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་ལྕམ་ཨུ་ཛི་ར་ཛུ་ཡ་ལས་གནས་དེ་ལ་བསྐོ་འཇོག་གཏན་འཁེལ་བྱེད་མིན་གྱི་ཐད་ལ་ཉན་ཞིབ་ཚོགས་ཡོད་པ་རེད། གོ་གནས་འདི་ནི་ཨ་མི་རི་ཀའི་གཞུང་གིས་བོད་དོན་དམིགས་བསལ་འབྲེལ་མཐུད་པའི་གོ་གནས་དང་འབྲེལ་བ་ཆགས་ཡོད་པས་བོད་མི་ཚོས་དམིགས་བསལ་གྱི་དོ་སྣང་ཆེན་པོ་བྱས་སོང་། ལྕམ་ཨུ་ཛི་ར་ཛུ་ཡ་ཡིས་གྲོས་ཚོགས་ཉན་ཞིབ་སྐབས་ཀྱི་གཏམ་བཤད་ཀྱི་ནང་དུ། ཁོང་གིས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་གལ་ཆེན་པོ་འཛིན་བཞིན་པ་དང་། ལྷག་པར་དུ་རྒྱ་ནག་གཞུང་གིས་ཤིན་ཅང་ཡུ་གུར་བའི་མི་རིགས་རྩ་མེད་བཟོ་བཞིན་པ་དང་། ཧོང་ཀོང་རང་སྐྱོང་ལ་དམ་དྲག་བྱེད་བཞིན་པ། བོད་མི་ཚོ་གཙོ་བྱས་པ་བཅས་ལ་སྟངས་འཛིན་ཤུགས་ཆེན་པོ་བྱེད་བཞིན་པ་བཅས་ལ་ཐུགས་འཚབ་དང་དོ་སྣང་གནང་གི་ཡོད་པ་གསུངས་སོང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་པར་འགན་འགན་འཛིན་ཕུལ་བྱུང་ཚེ་རིང་ལགས་ཀྱིས་གསུངས་པ་ལྟར་ན། ཨ་མི་རི་ཀའི་གཞུང་འབྲེལ་གྱི་གོ་གནས་ཁྲོད་ཀྱི་བློན་ཆེན་རིམ་པ་གསུམ་པའི་རིགས་དེ་ཨ་རིའི་ཕྱི་སྲིད་དྲུང་ཆེ་འོག་མའི་གྲས་ལ། ཨ་རིའི་གྲོས་ཚོགས་ཀྱི་ངོས་ནས་ལྕམ་ཨུ་ཛི་ར་ཛུ་ཡ་གཏན་འཁེལ་བྱས་པའི་རྗེས་སུ། ཇོ་བྷའི་ཌེན་གཞུང་འཛིན་གྱིས་ལྕམ་ཨུ་ཛི་ར་ཛུ་ཡ་འདི་ཨ་རིའི་གཞུང་གི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་ལ་བསྐོ་འཇོག་གནང་རྒྱུར་ཐུགས་རེ་གནང་གི་འདུག། ལྕམ་ཨུ་ཛི་ར་ཛེ་ཡ་ཁོང་གི་མཚན་གནས་འདི་ད་ལྟ་དེ་སྔ་བཞེས་མྱོང་མཁན་ལྕམ་པོ་ལ་ཌོ་བྷི་རི་ཡན་སི་ཀི་རེད། དེ་ག་ནང་བཞིན་མ་རི་ཡ་ཨོ་ཐེ་རོ་རེད། དེ་ག་ནང་བཞིན་ལྕམ་ས་ར་སེ་ཝལ། ཁོང་རྣམ་པ་ཚོ་མཚན་གནས་ད་ག་རང་ཐོག་ལ་རེད། ཁོང་རྣམ་པ་ཚོ་གསུམ་ཀ་དེ་སྔ་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་བཞག་གནང་ཚར་བའི་ཤ་སྟག་ཆགས་བསྡད་དེ་རེད། ཚོད་དཔག་གཉིས་པ་དེ་ལྕམ་ཨུ་ཛི་ར་ཛེ་ཡ་ཁོང་གི་ཅིག་རྒྱབ་ལྗོངས་གཟིགས་གནང་བ་ཡིན་ན། ཕྱོགས་གཅིག་ནས་ཅིག་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ལ་ཐུགས་སྣང་གནང་བའི་འདིའི་ཐོག་ནས་དཔེར་ན་རྒྱ་ནག་མཉམ་དུ་ཅིག་ཨ་རིའི་སྐུ་ཚབ་གནང་བྱས་ཅིག་འགྲོ་བ་མིའི་ཐོབ་ཐང་ཐོག་ཚོགས་འདུ་གནང་ཚོགས་ག་གནང་ག་དེ་འདྲ་ཕེབས་གནང་ཡོད། ད་ག་ནང་བཞིན་ཁོང་གི་དེ་སྔའི་ཕྱི་སྲིད་ལས་ཁུངས་ནང་བཞུགས་པའི་སྐབས་ཀྱི་བོད་ཀྱི་གནད་དོན་ཐོག་ཐུགས་སྣང་གནང་བྱས་ཅིག་རྒྱ་ནག་གཞུང་ལྷན་དུ་ཡིན་ན་ཅིག་བཀའ་མོལ་གནང་པའི་སྐབས་བོད་ཀྱི་གནད་དོན་དང་ཅིག་འདི་ཚོ་ཤུགས་ཆེན་པོ་གནང་མཁན་གྲངས་ཅིག་ཆགས་འདུག། གང་ལྟར་དོན་ཚན་འདི་འདྲའི་ཁག་གཉིས་ཐོག་ནས་ཁོང་ཕལ་ཆེར་ཨ་རི་གཞུང་ངོས་ཕྱོགས་ནས་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་ཡོང་བསམ་པའི་རེ་བ་དང་བསྐོ་ཡོང་བསམ་པའི་ཚོད་དཔག་བྱས་འདི་རེད། སྤྱིར་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་འོས་བསྡུའི་དྲིལ་བསྒྲགས་སྐབས་ཏེ་ཕྱི་ལོ་2020་ལོའི་སྤྱི་ཟླ་9་པའི་ནང་ལ་བསྒྲགས་གཏམ་ཞིག་སྤེལ་བ་དེའི་ནང་། སྲིད་འཛིན་ཁྲི་རམ་འཛིན་སྐྱོང་སྲིད་གཞུང་གིས་སྐབས་དེ་དུས་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་མེད་པ་དེ་ལ་སྐྱོན་བརྗོད་གནང་ཡོད་པ་རེད། གལ་ཏེ་ཁོང་ཉིད་ལ་སྲིད་འཛིན་གྱི་རྒྱལ་ཁ་ཐོབ་པ་ཡིན་ན། ཨ་མི་རི་ཀའི་གཞུང་གི་བོད་དོན་ཆེད་དམིགས་བསལ་གྱི་སྐུ་ཚབ་དེ་གང་མགྱོགས་མགྱོགས་བསྐོ་འཇོག་གནང་རྒྱུ་ཡིན་པ་གསུངས་ཡོད། ཨ་མི་རི་ཀའི་གཞུང་འཛིན་སྔ་མ་དག་གི་ནང་ནས་བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་ཨ་རིའི་གཞུང་སྲིད་ལམ་ལུགས་ཀྱི་ནང་གི་གོ་གནས་ཀྱི་ཐོག་ནས་བཤད་ན། བློན་ཆེན་རིམ་པ་གསུམ་པའི་གྲས་དེ་སྤྱི་དམངས་བདེ་འཇགས་དང་དམངས་གཙོ། འགྲོ་བ་མིའི་ཐོབ་ཐང་བཅས་ཀྱི་ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་འོག་མ་རྣམས་ཡིན་པ་རེད་འདུག་ཡིན་ན་ཡང་སྲིད་འཛིན་ཁྲི་རམ་གྱི་སྐབས་སུ་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་འཇོག་རྒྱུན་རིང་བྱེད་ཐུབ་མེད་པ་དང་། མཐར་སྲིད་འཛིན་ཁྲི་རམ་མཆོག་གིས་ལས་གནས་མཚམས་མ་བཞག་པའི་ཟླ་བ་ཁ་ཤས་ཀྱི་སྔོན་ལ། ཨ་རིའི་ཕྱི་སྲིད་རིམ་པ་བཞི་པའི་གྲས་ཀྱི་ལས་བྱེད་ཅིག་བོད་དོན་འབྲེལ་མཐུད་པར་བསྐོ་འཇོག་གནང་མྱོང་བ་རེད། གོང་གི་གནས་ཚུལ་དེ་ཕྱོགས་བསྒྲིགས་བྱེད་མཁན་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་སྐྱིད་ཡིན། སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཨ་རིའི་སྲིད་འཛིན་གྱི་ལས་ཁུར་བཞེས་པ་ནས་བཟུང་ཨ་རིའི་ས་ཐོག་ལ་ཕྱི་རྒྱལ་གྱི་དབུ་ཁྲིད་ཀྱི་འཚམས་འདྲི་དང་པོ་གནང་མཁན་ནི། དེ་རིང་རེས་གཟའ་པ་སངས་ལ་ཉི་ཧོང་གི་སྲིད་བློན་ཡོ་ཤི་ཧི་ཏེ་སུ་ག་མཆོག་གིས་གནང་བཞིན་པ་གཟིགས་རོགས་གནང་། དཀོན་མཆོག་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཉི་ཧོང་གི་སྲིད་བློན་ཡོ་ཤི་ཧི་ཏེ་སུ་ག་གིས་གཟའ་པ་སངས་ཀྱི་ཉིན་ཕོ་བྲང་དཀར་པོ་རུ་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་དང་ལྷན་དུ་ཐུག་འཕྲད་གྲོས་མོལ་བྱེད་ཀྱི་ཡོད་པར་རྒྱལ་སྤྱིའི་སྟེང་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་དང་། ད་ལྟའི་ཉི་ཧོང་གི་སྲིད་བློན་འདིའི་འགོ་ཁྲིད་འོག་ཏུ། ཉི་ཧོང་གི་ངོས་ནས་རྒྱ་ནག་གཞུང་གིས་ད་སྔ་ཞིན་ཅང་ཡུ་གུར་བར་དྲག་གནོན་བྱེད་བཞིན་པའི་གནས་ཚུལ་དང་། ཧོང་ཀོང་གི་དམངས་གཙོའི་ལམ་ལུགས་ལ་གཏོར་བརླག་གཏོང་བཞིན་པ། རྒྱ་ནག་ཤར་ལྷོའི་རྒྱུད་ཀྱི་རྩོད་གཞི་ཅན་གྱི་རྒྱ་མཚོ་མངའ་ཁུལ་ལ་རྒྱ་ནག་གིས་བཙན་འཛུལ་བྱེད་བཞིན་པ་བཅས་ཀྱི་ཐད་སྐྱོན་བརྗོད་ནན་མོ་བྱས་མྱོང་བ་མ་ཟད། ཉི་ཧོང་། ཨ་རི་དང་ཨོ་སི་ཁྲེ་ལི་ཡ། རྒྱ་གར་བཅས་དང་མཉམ་དུ་རྒྱ་ནག་ལ་ཁ་གཏད་པའི་མཐུན་གྲོགས་རྒྱལ་ཁབ་བཞིའི་གྲོས་མོལ་ལ་མཉམ་ཞུགས་བྱས་པ་བཅས་ད་ལྟའི་བར་རྒྱ་ནག་གི་སྟེང་ལངས་ཕྱོགས་མཁྲེགས་པོ་ཞིག་བཟུང་ཡོད་པ་དང་། ཐེངས་འདིའི་རྒྱལ་ཁབ་གཉིས་ཀྱི་མཐོ་རིམ་འགོ་ཁྲིད་ཀྱི་ཐུག་འཕྲད་གྲོས་མོལ་གྱི་སྐབས་སུ་ཡང་། རྒྱ་ནག་ནི་བརྗོད་གཞི་གཙོ་བོ་ཞིག་ཏུ་གྱུར་ངེས་ན་ཡང་། འདིའི་ཐད་ཉི་ཧོང་གི་ཁྲེན་ཕོ་སློབ་གྲྭ་ཆེན་མོའི་ཇེམ་སི་བྷི་རོན་གྱིས་བཤད་ན། I think overall Japan is not comfortable. ཉི་ཧོང་ལ་མཚོན་ན་འདི་ལྟར་མུ་མཐུད་ནས་རྒྱ་ནག་དང་ལངས་ཕྱོགས་མཁྲེགས་པོ་ཞིག་འཛིན་རྒྱུར་བདེ་བོ་མེད་པ་དང་། གལ་ཏེ་དེ་ལྟར་བྱས་པ་ཡིན་ན་རྒྱ་ནག་གིས་དཔལ་འབྱོར་དང་དམག་དོན་སོགས་ཕྱོགས་མང་པོ་ནས་ཉི་ཧོང་ལ་མི་བདེ་བ་བཟོ་ངེས་པ་ཤེས་ཀྱི་ཡོད་པ་རེད་ཅེས་བཤད་འདུག Uncomfortable for Japan. ཟླ་འདིའི་ཟླ་འགོར་རྒྱ་ནག་གིས་ཨ་རི་དང་ཉི་ཧོང་བར་དུ་མཐུན་གྲོགས་འབྲེལ་ལམ་འཛུགས་བཞིན་པར་ཉེན་བརྡ་གཏོང་རྒྱུའི་ཆེད་དུ། ཉི་ཧོང་གི་ཨོ་ཁེ་ན་བ་ས་ཁུལ་དང་ཉེ་སར་རྒྱ་ནག་གིས་མཚོ་དམག་གི་གྲུ་གཟིངས་རུ་ཁག་ཅིག་མངགས་ཡོད་པ་དང་། གཞན་ཐེངས་འདིར་ཉི་ཧོང་གི་སྲིད་བློན་ཨ་རིར་འཚམས་གཟིགས་སུ་ཡོང་རྒྱུའི་ཐད་ནས་ཀྱང་ཉི་ཧོང་ལ་ཨ་རྒྱ་གཉིས་བར་གྱི་ཛ་དྲག་ཆེ་བའི་འབྲེལ་ལམ་འདིའི་བར་དུ་མ་འཛུལ་ན་ཡག་ཅེས་རྒྱ་ནག་གིས་ཉེན་བརྡ་བཏང་ཡོད་པ་རེད། འདིའི་ཐད་སྤྱི་ལོ་2019ལོ་ནས་ཉི་ཧོང་གི་ཨ་རིའི་གཞུང་ཚབ་ཏུ་བསྡད་མྱོང་བའི་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་བེའོ་ཧར་གྷི་ཁྲི་ཡིས། ཨ་རིའི་མཐུན་གྲོགས་རྒྱལ་ཁབ་དག་གིས་ད་ལྟ་རྒྱ་ནག་གི་འཇིག་ཉེན་ངོས་ཟིན་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད་དེ། I think what's happening is the rest of ཁོས་ Asia is ཡ་གླིང་གི་རྒྱལ་ཁབ་གཞན་དག་གིས་ཀྱང་ང་ཚོར་མཉམ་འབྲེལ་བྱ་རྒྱུའི་རེ་བ་འཛིན་གྱི་ཡོད་ལ། ང་ཚོ་ཚང་མ་ཕྱོགས་གཅིག་ཏུ་རུབ་ནས་ང་ཚོའི་དམངས་གཙོ་གི་རིན་ཐང་ལྟ་ཚུལ་དང་། རང་དབང་གི་ཁྲོམ་རའི་ཉོ་ཚོང་གི་ཁྱད་ཆོས་མངོན་པར་བྱ་ཐུབ་པའི་རེ་བ་ཡོད་ཅེས་བཤད་འདུག་ཡིན་ན་ཡང་ཉི་ཧོང་གི་སྲིད་བློན་ཡོ་ཤི་ཧི་གེ་སུ་གར་ལ་མཚོན་ན། ཡོངས་གྲགས་ཀྱི་ཐོག་ནས་རྒྱ་ནག་ལ་ཁ་གཏད་མ་བཅག་པར་མཐུན་གྲོགས་རྒྱལ་ཁབ་གཞན་དག་ལ་མཉམ་འབྲེལ་བྱ་རྒྱུ་ཡང་དཀའ་ངལ་ཅན་ཞིག་ཏུ་གྱུར་ཡོད་པ་རེད། གསར་འགྱུར་འདི་སྙན་སྒྲོན་ཞུ་མཁན་དཀོན་མཆོག་དོན་གྲུབ་ཡིན། རྒྱ་གར་དུ་ད་ཆ་ཆུ་ཚོད་24ནང་ལ་མི་འབུམ་གཉིས་བརྒལ་བ་ལ་ཏོག་དབྱིབས་ནད་དུག་འགོས་པ་ཞིག་གིས་རྒྱ་གར་དུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཆེན་པོའི་སྐབས་འདིར། རྒྱ་གར་ནང་གི་བོད་པའི་གནས་སྟངས་ཀྱི་སྐོར་ཞིག་གསན་གཟིགས་གནང་རོགས་གནང་། བཞུགས་སྒར་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཕྱི་ཟླ་4པའི་ཚེས་15ཉིན་བོད་མིའི་སྒྲིག་འཛུགས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་བདུན་རེའི་གསར་འགོད་གསལ་བཤད་སར། རྒྱ་གར་ནང་གནས་སྡོད་བོད་མིའི་ཁྲོད་དུ་ཡང་བདུན་ཕྲག་འདིའི་ནང་ནད་པ་80གསར་དུ་ཐོན་ནས། གནས་སྟངས་ཉིན་རེ་བཞིན་ཛ་དྲག་ཏུ་འགྲོ་བཞིན་ཡོད་པ་དག་གསལ་སྟོན་དང་སྦྲགས། སྨན་ཁང་བཅས་པར་བསྐྱོད་མི་དགོས་པ་གཙོ་འདོན་གནང་རྒྱུ་དེ་གལ་ཆེ་ཡིན་སྐོར་གསུངས་སོང་། རྒྱ་གར་གྱི་མངའ་སྡེ་ཁ་ཤས་ནང་ལོགས་ལ་དཔེ་མི་སྲིད་ཛ་དྲག་ཆགས་ཤིང་ཉལ་ཁྲི་མེད་པ་དང་ནི། ད་སྲོག་རླུང་རེད། དེ་ནས་གཞི་སྲོག་རླུང་འདྲེན་བྱེད་ཀྱི་ཡོ་ཆས་མེད་པ། ཨ་ནི་གཅིག་སྨན་པ་དང་སྨན་ཞབས་དང་མ་འདང་བའི་དཀའ་ངལ་དེ་འདྲས་བྱས་ནས་གང་ལྟར་དཔེ་མི་སྲིད་ཛ་དྲག་པོ་ཆགས་བསྡད་ཤག་ཨ་ནི་ཉེ་བའི་ཆར་ལ་ད་ལྟ་རྒྱ་གར་ནང་ལོགས་ལ་Double Mutants ལབ་ནས་གང་ལྟར་གཉན་སྲིན་འདིའི་རྣམ་པ་འགྱུར་བ་ལ་རྐྱེན་གྱིས། ཨ་ནི་ད་མངའ་སྡེ་10ནང་ལོགས་ལ་ད་དུང་ཡིན་པ་ནས་འདི་གཉན་སྲིན་གྱི་རྣམ་པ་འགྱུར་བ་འདི་འདུག་འགོས་ཁྱབ་མྱུར་པོ་དམིགས་བསལ་གྱི་ད་ལྟ་འདིའི་སྒང་ལ་གཞོན་སྐྱེས་ཚོ་ལ་ནི་ག་རེ་མང་པོ་ཅིག་བྱུང་ཡ་དང་། ཨ་ནི་ཡང་ཁ་ཤས་ས་ལ་ད་ཕྲུ་གུ་ཆུང་ཆུང་ལས་ཀྱི་ད་ལྟ་འདི་ཉེན་ཚབས་ཆེན་པོ་ཡོད་པ་དེ་འདྲའི་གི་གསུང་གི་འདུག་དེ་ཡིན་དུས་ག་ནས་ང་ཚོའི་ངོས་ནས་ད་ཅིག་དཔེ་མི་སྲིད་ཀྱི་ཛ་དྲག་གནས་སྟངས་དང་། ཨ་ནི་དེ་འདྲའི་ཁྱབ་གདལ་མྱུར་པོ་དང་དེ་འདྲའི་ཡོད་དུས་ག་ནས་ཨ་ནི་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། ད་ལྟའི་དུས་སྐབས་སུ་རྒྱ་གར་གཞུང་གི་ངོས་ནས་མངའ་ཁུལ་སོ་སོར་ཕྱི་དྲོ་དང་མཚན་མོ་བཀག་འགོག་གི་བཀའ་རྒྱ་སོགས་ཡོད་མིན་ལ་ལྟོས་མེད། སྤྱི་ཚོགས་ནང་ནད་གཞི་ཁྱབ་གདལ་མི་ཡོང་བའི་ཆེད་གཙོ་བོ་སྔོན་འགོག་གི་ལམ་སྟོན་བཞི་པོ་དག་སོ་སོའི་རྒྱུན་ལྡན་གྱི་གོམས་གཤིས་ནང་འཇོག་ཐུབ་པ་དགོས་རྒྱུ་དེ་ཡིན་པ་མ་ཟད། སྔོན་ཁབ་གང་ཐུབ་ཀྱིས་བཞེས་དགོས་ཀྱི་འདུག་ཅེས་གསུངས་སོང་། ད་ང་ཚོ་ད་ལྟ་ཁབ་རྒྱག་དགོས་རྒྱུ་མཚན་དེ་འབད་བརྩོན་བྱེད་དགོས་རྒྱུ་མཚན་ག་ས་ཁབ་གཉིས་བརྒྱབ་པ་ར་ཅིག་ཡིན་ན། ནད་གཞི་ལྗིད་པོ་མ་ཆགས་ཡ་ལ་ཏན་ཏན་དགེ་མཚན་འདུག་བྱས། ནད་གཞི་ལྗིད་པོ་མ་ཆགས་དུས་སྨན་ཁང་ནང་ལ་ཅིག་ཉལ་དགོས་ཁེལ་གི་མི་འདུག་ང་། དེ་ནས་སྨན་ཁང་ནང་ལ་ཁབ་གཉིས་བརྒྱབ་རྗེས་སྨན་ཁང་ནང་ལོགས་ལ་ཡ་ཉལ་དགོས་ཡ་དེ་འདྲའི་དཔེ་དཀོན་པོ་ཞེ་པོ་རེད་ཤག་ད་ག་ནང་བཞིན་འདིའི་རྐྱེན་བྱས་བྱས་འདས་གྲོངས་ཕྱིན་ཡ་གི་དེ་ནས་ཉུང་རུ་ཇེ་ཉུང་འགྲོ་གི་འདུག་ཁ་སང་རྒྱ་གར་དབུས་ཤེས་ཡོན་ལྷན་ཚོགས་ནས་ད་ལྟའི་དུས་སྐབས་སུ་ཏོག་དབྱིབས་ཀྱི་ནད་དུག་གནས་སྟངས་ཛ་དྲག་ཏུ་འགྲོ་བཞིན་ཡོད་པ་ལ་གཞིགས་ནས། འཛིན་རིམ་12ཀྱི་སློབ་གྲྭ་ཁག་གི་རྒྱལ་ཡོངས་ཡིག་ཚད་ཕར་འགྱངས་དང་འཛིན་རིམ་10པའི་ཡིག་ཚད་ཕྱིར་བསྡུ་གནང་ཡོད་སྟབས། ཤེས་རིག་ལས་ཁུངས་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་སུ། བོད་པའི་སློབ་གྲྭ་ཁག་ནང་ཐག་གཅོད་དེ་དང་འབྲེལ་བའི་དགོངས་པ་ག་འདྲ་བཞེས་བཞིན་ཡོད་སྐོར་བཀའ་འདྲི་ཞུས་སྐབས། ཁོང་ཉིད་ནས་དེ་དག་སློབ་གྲྭ་སོ་སོས་ཐད་ཀར་ཐག་གཅོད་གནང་རྒྱུ་ཞིག་ཡིན་སྐོར་འགྲེལ་བརྗོད་གནང་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། གསར་འགྱུར་ཕྱོགས་བསྡུས་མཇུག་སྒྲིལ་མ་ཞུས་པའི་གོང་ལ་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་སྤྱན་སྒྲོན་ཞུ་གི་ཡིན། ཨ་མི་རི་ཀས་ཨུ་རུ་སུ་ལ་ཁ་ས་ཉེས་ཆད་སྣོན་སྤེལ་དང་ཨུ་རུ་སུའི་ཕྱི་སྲིད་ལས་བྱེད་10ཙམ་རྒྱལ་ས་ཝ་ཤིང་ཊོན་ཌི་སི་ནས་ཕྱིར་འབུད་བཏང་སོང་། ཁ་ས་ཧོང་ཀོང་དུ་རྒྱལ་ཡོངས་བདེ་འཇགས་སློབ་སྦྱོང་ཉིན་མོ་ཞེས་པ་ཞིག་ཐེངས་དང་པོར་སྲུང་བརྩི་བྱས་བཅུག་འདུག་དེ་ཡང་མི་མང་སྒྲིག་འཛུགས་བཅུག་སའི་སློབ་གྲྭ་སོགས་སྒོ་འབྱེད་ཀྱི་ངང་ལ་སྲུང་བརྩི་བྱས་འདུག་ཧོང་ཀོང་གི་མང་གཙོ་དོན་གཉེར་བ་གཙོ་གྲས་གསར་འགྱུར་ལས་ཁུངས་ཀྱི་འབྱོར་ལྡན་སྦྱིན་བདག་ཇི་མི་ལའེ་ནི་ལོ་སྟོད་ནས་བཙོན་འཇུག་བྱས་ཡོད་མུས་ཁར་སླར་ཁྲིམས་ཁང་དུ་ཁྲིད་དེ། 2019ར་གཞུང་ལ་ངོ་རྒོལ་ཞིག་ཏུ་ཁྲིམས་དང་འགལ་བའི་ངང་ལ་མཉམ་ཞུགས་བྱས་ལུགས་དང་། ཁོང་གི་གསར་འགྱུར་ལས་ཁུངས་ཆེན་མོ་Next Digital་འབྲེལ་ཡོད་ཁྲིམས་འགལ་བརྩམས་པའི་སྐོར་སོགས་ནག་ཉེས་ཚུལ་དུ་ཁྲིམས་བཤེར་བྱས་འདུག་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གི་འབོད་སྐུལ་གྱི་འོག་ཁ་ས་བར་ཉིན་གསུམ་གྱི་རིང་ལ་ཨ་མི་རི་ཀའི་གཞུང་ཞབས་དང་གྲོས་ཚོགས་འཐུས་མི་ཟུར་པའི་ཚོགས་ཁག་ཞིག་གིས་ཐའེ་ཝན་ལ་འཚམས་འདྲི་བསྐྱངས་པ་ལ་པེ་ཅིང་ནས་རྒྱ་ནག་གཞུང་གིས་སྐྱོན་བརྗོད་ངོ་རྒོལ་དྲག་པོ་བྱས་སོང་། འཚམས་འདྲི་དེའི་སྐབས་ཁ་ས་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིན་ཝེན་མཆོག་གིས་གསུང་དོན་གྱི་ནང་ལ་རྒྱ་མིའི་བཙན་ཤེད་རིགས་ལ་ཁ་གཏད་གཅོག་རྒྱུར་ཨ་རི་ཐེ་བའི་བསམ་བློ་མཐུན་པའི་རྒྱལ་ཁབ་དང་མཉམ་ལས་སྤེལ་འདོད་ཡོད་གསུངས་པ་སོགས་དང་། ཐའེ་ཝན་ནི་ཡིད་ཆེས་བློས་འགེལ་ཆོག་པའི་གྲོགས་པོ་རེད། ཕན་ཚུན་གྱི་མཛའ་འབྲེལ་གང་ལས་ཆེ་བ་ཆགས་ཡོད་པ་སོགས་ཨ་རིའི་ཕྱོགས་ནས་གསུངས་བཞིན་འདུག་ཚགས་ཤོག་བོད་ཀྱི་དུས་བབ་ཀྱི་གནས་ཚུལ་སྤེལ་གསལ་ལ། བོད་ཀྱི་རྒྱལ་ས་ལྷ་སར་ཡོད་པའི་རྒྱ་མིའི་སྲིད་གཞུང་དེ་གཡོལ་བ་དང་གབ་པའི་ཁྲིམས་འགལ་ཟེར་བའི་སྲིད་བྱུས་ཤིག་གི་འོག་གཟའ་འཁོར་འདིར་ཕྱི་ཚེས་13་14་སོགས་ལ་ལྷ་སའི་ཚུལ་གུང་ཐང་ཁུལ་སོགས་ལ་འཕྲུལ་འཁོར་བཏང་ནས་ཁང་པ་གཏོར་བཤིག་བཏང་འདུག་སྔ་ལོ་ནས་ད་ལོ་བར་ཏོག་དབྱིབས་ནད་དུག་གི་དུས་ཚོད་ཀྱི་སྐབས་སུ་བོད་ཀྱི་རྒྱལ་ས་ལྷ་སའི་རྩ་ཆེའི་ཇོ་ཁང་གི་སྐུ་མདུན་ལ་རྒྱ་མིའི་བཟོ་ལྟའི་དབྱར་ཁང་གཉིས་བརྒྱབ་ཡོད་པ་རྒྱ་ནག་བཅའ་བཞུགས་རྩོམ་པ་པོ་འོད་ཟེར་ལགས་ལ་རྟོག་ཞིབ་བྱུང་འདུག་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་13པ་ནི་བཙན་བྱོལ་རྒྱ་གར་རྡ་རམ་ས་ལར་ཕྱི་ཚེས་14ནས་དེ་རིང་མུ་མཐུད་ཚོགས་གནང་ཞིང་། ས་གནས་18ཙམ་གྱི་འཐུས་མི་རྣམ་པས་ས་གནས་ཁག་གི་སྐོར་དང་ཨ་རིའི་ནིའུ་ཡོག་ནིའུ་ཇར་སི་ཁུལ་གྱི་བུད་མེད་ཚོགས་པའི་རྙོག་དྲ་ཐག་བཅད་ཐབས་སོགས་གནང་འདུག་བོད་ཀྱི་རྩོམ་པ་པོ་མཚན་ལ་གངས་སྐྱེས་སྒྲུབ་པ་རྒྱབ་སྐབས་རེ་གངས་མེ་སྟག་ཞུ་བ་ཞིག་དང་། བོད་རུས་པའམ་སྲས་རྣམ་ལགས་ཞུ་བ་གཉིས་ཕྱི་ཟླ་3པའི་ཚེས་23གྱི་ཉིན་གཟིམ་ཁང་སོགས་ནས་རྒྱ་ནག་གཞུང་གི་ལས་བྱེད་ཀྱིས་བཙན་ཁྲིད་བྱས་པའི་རྗེས་སུ་གར་སོང་ཆ་མེད་ཆགས་ཏེ་དེ་རིང་ཉི་མ་20ལྷག་འགྲོ་བཞིན་འདུག་ཡང་3པའི་22ལ་གསེར་རྟ་ཁུལ་གྱི་སྐུ་ཞབས་གངས་བུ་གཡུ་འབྲུམ་ཞུ་བ་རྒྱ་མིའི་ལས་བྱེད་ཉེན་རྟོག་གིས་འཛིན་བཟུང་བྱས་འདུག་ཁོང་ནི་2008ཀྱི་བོད་ཀྱི་ས་བྱི་ཞི་བའི་ངོ་རྒོལ་ཆེན་པོའི་སྐབས་སུ་བོད་ཀྱི་རྒྱལ་དར་འཕྱར་མཁན་དང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་བོད་ལ་ཆིབས་བསྒྱུར་དགོས་པ་སོགས་ཞི་བའི་སྐད་འབོད་སྐྱོན་མཁན་ཞིག་དང་། དེར་བརྟེན་རྒྱ་མིས་བཙོན་འཇུག་སྡུག་པོ་བཏང་ཟིན་པ་ཞིག་རེད་འདུག་དེ་བཞིན་ས་བྱི་ཞི་བའི་ངོ་རྒོལ་སྐབས་སུ་རང་གི་ཡབ་སོགས་དང་ལྷན་དུ་འཛིན་བཟུང་བཙོན་འཇུག་བྱུང་བ་གསེར་རྟའི་གངས་ཚེ་རིང་སྒྲོལ་མ་མཆོག་ཀྱང་འདི་ཟླ་4པའི་ཚེས་ཤར་ལ་རྒྱ་མིའི་ལས་བྱེད་ཀྱིས་སླར་ཡང་འཛིན་བཟུང་བྱས་ཏེ་གོང་ཞུས་བོད་ཀྱི་ཆབ་སྲིད་བཙོན་པ་བཞི་པོའི་སྐོར་ད་ལྟ་གར་སོང་ཆ་མེད་རེད་འདུག་གསར་འགྱུར་ཕྱོགས་བསྡུས་དེ་སྤྱན་སྒྲོན་ཞུས་གྲུབ་པ་ཡིན། ཚང་མས་གཟབ་གཟབ་གནང་དགོས། གཟའ་འཁོར་རྗེས་མ་མཇལ།